ཨི་སི་རལ་གྱི་རྒྱལ་ས་ཊེལ་ཨ་ཡིབ་ཀྱི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་མི་མང་ངོ་རྒོལ་བ་ཚོས་གཞུང་ལམ་ལྟེ་བ་ཞིག་གི་ཐོག་ལ་མེ་ཕུང་ཆེན་པོ་ཞིག་སྤར་ནས་འགྲུལ་ལམ་བཀག་འགོག་བྱས་པ་དང་། ཡང་གྲོང་ཁྱེར་ཇེ་རུ་སི་ལམ་གྱི་ནང་ལ་སྲིད་བློན་ནེ་ཐན་ཡ་ཧུ་གི་གཟིམ་ཁང་གི་མདུན་དུ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་ལ་བདེ་འཇགས་ཉེན་རྟོག་པ་དང་འཐབ་འཁྲུག་བྱུང་ཡོད་པ། དེ་བཞིན་ཨི་སི་རལ་གྱི་གྲོས་ཚོགས་ཁང་གི་མདུན་དུ་ཡང་མི་མང་བརྒྱ་ཕྲག་མང་པོ་འཛོམས་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལམ་ལུགས་ལ་བསྒྱུར་བཅོས་གཏོང་རྒྱུའི་རྩོད་རྙོག་ཅན་གྱི་ཁྲིམས་འཆར་འདིའི་ཐོག་ལ་དཀའ་རྙོག་དེ་དག་ཇེ་ཞན་ཇེ་སྡུག་ཏུ་སོང་བའི་རྐྱེན་གྱིས་རེས་གཟའ་ཟླ་བའི་ཕྱི་དྲོ་ཁྲིམས་འཆར་དེ་གཏན་འབེབས་ཀྱི་བརྒྱུད་རིམ་དེ་དག་རེ་ཞིག་ངང་འཐེན་གནང་སྟེ་གནད་དོན་འདིའི་ཐོག་ལ་གྲོས་མོལ་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཀྱང་། སྲིད་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་དང་དམིགས་བསལ་དམག་ཞབས་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱེད་མཁན་ཟུར་ཁག་དམག་མི་ཚོ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། וקורא לסרבנות. མི་ཉུང་ཤས་ཤིག་གིས་དམག་ཞབས་བྱེད་རྒྱུ་མིན་པ་བརྗོད་ཀྱི་ཡོད་པ་འདི་ནི་ཁྲིམས་འགལ་ཚབས་ཆེ་རེད། དྲག་པོའི་དམག་སྡེ་མེད་པ་ལ་ཨི་སི་རལ་རྒྱལ་ཁབ་འདི་འཚོ་གནས་ཐུབ་ཀྱི་མ་རེད། དེ་བཞིན་དམག་ཞབས་སྲི་ཞུ་མ་བསྒྲུབས་པ་ཡིན་ན་དམག་སྡེ་དེ་གནས་ཐུབ་ཀྱི་མ་རེད། ཨི་སི་རལ་སྲིད་གཞུང་གིས་རྒྱལ་ཁབ་ཀྱི་ཁྲིམས་འཛིན་ལྷན་ཁང་གི་སྒྲིག་འཛུགས་ལ་འགྱུར་ལྡོག་གཏོང་རྒྱུར་དམིགས་པའི་ཁྲིམས་འཆར་དེ་མདུན་སྐྱོད་བྱ་རྒྱུར་འབད་བརྩོན་བྱེད་བཞིན་པའི་དུས་རིང་འདི་ལ། རྒྱལ་ཡོངས་མི་མང་གི་ངོ་རྒོལ་དེ་དག་ཇེ་ཆེར་ཕྱིན་ཡོད་པ་དང་། རྒྱལ་སྲུང་བློན་ཆེན་ཡོབ་གྷ་ལན་གྱིས་ཁྲིམས་འཆར་དེ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་པའི་རྗེས་སུ། སྲིད་བློན་ནེ་ཐན་ཡ་ཧུ་གིས་བདེ་སྲུང་བློན་ཆེན་གློ་བུར་དུ་གནས་དབྱུང་བཏང་བའི་མཇུག་འབྲས་ལ། ཁ་སང་དྲག་པོའི་སྤུན་ཟླ་ཞེས་འབོད་པའི་ཟུར་ཁག་དམག་མིའི་མཐུན་ཚོགས་ཤིག་གི་དམག་མི་སྟོང་ཕྲག་མང་པོས་སྲིད་བློན་གྱི་ཁྲིམས་འཆར་དེ་ལ་ངོ་རྒོལ་བྱས་ཏེ། དང་བླངས་དམག་ཞབས་ཀྱི་ལས་འགན་ནས་ཕྱིར་འཐེན་བྱ་རྒྱུའི་སྡིགས་སྐུལ་བྱས་ཡོད་པ་རེད། We feel the army is being torn apart. ང་ཚོས་དྲག་པོའི་དམག་སྡེ་འདི་ཁ་འཐོར་འགྲོ་སྲིད་པའི་བློ་འཚབ་བྱུང་། མི་མང་གི་དམག་ཞབས་པ་ཚོ་ནི་དམངས་གཙོའི་ལམ་ལུགས་ཤིག་གི་ནང་ལ་གནས་དགོས་ཀྱི་རེད། དམངས་གཙོ་མེད་པ་ཡིན་ན་མི་མང་གིས་དམག་ཞབས་ཞུ་ཐུབ་ཀྱི་མ་རེད། ཟུར་ཁག་དཔུང་དམག་གིས་དུས་རྟག་ཏུ་ཨི་སི་རལ་རྒྱལ་ཁབ་འདི་སྲུང་སྐྱོབ་བྱེད་མཁན་དང་པོ་དེ་ཆགས། To come and defend Israel. སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གི་ཁྲིམས་འཆར་དེ་ཡིས་ཁྲིམས་འཛིན་ལྷན་ཁང་གི་ཐོག་ལ་གྲོས་ཚོགས་ཀྱི་སྟངས་འཛིན་ཤུགས་ཆེ་རུ་གཏོང་རྒྱུ་དང་། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་བསྐོ་གཞག་གི་ཐད་ལ་སྲིད་དོན་པ་ཚོ་ལ་ཐེ་གཏོགས་ཀྱི་དབང་ཤུགས་ཆེ་རུ་གཏོང་རྒྱུ་སོགས་ཀྱི་རྐྱེན་གྱིས། ཇིའུ་མི་རིགས་ཀྱི་རྒྱལ་ཁབ་འདིའི་ནང་ལ་ད་བར་བྱུང་མྱོང་མེད་པའི་སྲིད་དོན་གྱི་དཀའ་རྙོག་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། ཨི་སི་རལ་གྱི་ནང་ལ་མི་མང་པོ་ཞིག་གིས་ཁྲིམས་འཆར་འདི་ཡིས་རྒྱལ་ཁབ་འདི་བཞིན་སྲིད་དབང་སྒེར་འཛིན་དབང་སྒྱུར་ལམ་ལུགས་ཤིག་ཏུ་འགྱུར་སྲིད་པའི་བློ་འཚབ་གནང་གི་ཡོད་པ་དང་། ཨི་སི་རལ་གྱི་སྲིད་བློན་དང་དམག་སྤྱི་ཟུར་པ་ཨེ་ཧུད་བྷ་རག་གིས་ཀྱང་བསམ་ཚུལ་དེ་བསྐྱར་བརྗོད་གནང་ཡོད་པ་རེད། We have been brought up and are serving a democratic, liberal democracy named ང་ཚོས་ད་ལྟ་བར་དུ་གུ་ཡངས་དམངས་གཙོའི་རྒྱལ་ཁབ་ཞིག་གི་ནང་ལ་འཚར་ལོངས་དང་ཞབས་ཞུ་བསྒྲུབས་ཡོད། དམངས་གཙོའི་ལམ་ལུགས་ལྡན་པའི་ཨི་སི་རལ་རྒྱལ་ཁབ་ཞིག་གི་དོན་དུ་ང་ཚོས་ཚེ་སྲོག་ཡང་བློས་གཏོང་ཐུབ་ཀྱི་རེད། ཡིན་ན་ཡང་སྲིད་དབང་སྒེར་འཛིན་པ་ཞིག་དང་སྲིད་དབང་སྒེར་འཛིན་ལམ་ལུགས་ཤིག་དང་མཉམ་དུ་ང་ཚོར་འབྲེལ་བའི་ལས་འགན་ཡོད་མ་རེད། Now we do not have any contract with a dictator or dictatorship.